དེ་བྱུང་ད་ལས་ཀ་འགྲོ་རྩིས་བྱེད་དེ་རེད། ལས་ཀ་རེད་འཛིན་གྲྭ་རེད། ད་ཞོགས་ཇ་ཟ་ག་འགྲོ། དེ་རིང་ང་གུང་སེང་ཡིན་པ་འཛིན་གྲྭ། ཨ་ལེ་ལེ། ཅི་བྱེད་རོགས་པ་བྱེད་ཐུ། ཨོ་ལྷན་རྒྱས་ཞོགས་པ་བདེ་ལེགས་ད། ཞོགས་ཀའི་ཆུ་ཚོད་7་ཟིན་ཙམ་ཞིག་རེད་ཤག་དེ་ནས་དེ་རིང་གྲོགས་པོ་ཞིག་ཐུག་ག་འགྲོ་གི་ཡོད། གྲོགས་པོ་རྒྱུན་རིང་པོ་ཞིག་ཐུག་ཡོད་མ་རེད། གྲོགས་པོའི་མིང་ལ་ཡ་སྤྱིར་བཏང་ནས་མིང་བོ་ལ་ཡ་ཞབས་ཏོག་ཟེར་གི་རེད། ད་རྣམ་ཚོས་ངའི་བརྙན་ཐུང་ནང་གཟིགས་ཀྱི་གནང་དང་། དེ་ནས་ཁོ་རང་རི་མོ་ཞིག་རེད། ད་ང་ཚོས་ཞོགས་ཇ་ཟ་ཡི་འཛོམས་རྩིས་བྱས་ཡིན་པ། ད་ཞོགས་ཇ་ཟ་ག་འགྲོ་ཡ་ཡིན། ལྷན་རྒྱས་ཉིན་བཟང་། གཅུང་མོ་ངེད་གཉིས་ཕྱི་ལོགས་ཐོན་དུས་ཕྱི་ལོགས་ལ་ཡ་ཆར་པ་སིམ་སིམ་རྒྱག་པས། སོང་ཙང་ཆར་གདུགས་ཆུང་ཆུང་ཅིག་ཕུབ་བྱས་གྲོགས་པོ་ཐུག་ག་ཕྱིན་པ་ཡིན། ཨོ་ད་གྲོགས་པོ་ཐུག་ག་འགྲོ་ཡོད། ཆར་པ་རྒྱག་གི་ཆར་པ་བབས་ཀྱི། ཁྱེད་རང་འདི་ལ་བྱེད་ན། དེ་ནས་མ་ཧཱ་ཡ་ན་ཀེ་ཧྥེའམ་ཡང་ན་ཐེག་པ་ཆེན་པོའི་ཚིག་གཅིག་ཁང་དུ་གྲོགས་པོ་ཞབས་ཏོག་དང་ཐུག་འཕྲད་བྱུང་། ཁོང་ནི་དེང་དུས་ཀྱི་རི་མོ་བྲིས་མཁན་སྒྱུ་རྩལ་བ་ཞིག་ཡིན། མ་ཧཱ་ཡ་ན། ཐེག་པ་ཆེན་པོའི་ཚིག་གཅིག་ཁང་། དེ་ཡང་ཐོ་གཞུང་འདི་ཟིན་ཚར་བ་རེད་ད། ཤོག་གུ་རྐྱང་པ་ཅིག་སྒང་ལ་བྱས། དེ་ཡང་ལག་པས་བྲིས་རྐྱང་རྐྱང་ཚ་བོ་ཞིག་འདུག་དེ་ཡང་དེ་ཡང་མི་འདྲ་བ་ཞིག་མཐོང་རེད་ཡང་འདུག་ཨོ་ཀོལ་བེ་རི་གྲང་མོ་རེད་ཁོ། ད་ང་ནི་བེད་སྤྱོད་གཏོང་ཤེས་འདུག་ད་ཊི་བེ་ཊན་ཊི། བེད་སྤྱོད་ཡོད་རེད། བེད་སྤྱོད་གཉིས། དེ་ནི་ངེད་གཉིས་བེད་སྤྱོད་གཏོང་བཞིན་འདས་ཟིན་པའི་ལོ་ཟླའི་སྐྱིད་སྡུག་དང་ད་ལྟའི་ལས་གནས་མ་འོངས་པའི་ལས་འཆར་ཐོག་ཕྱི་དྲོའི་མི་འགྲུལ་བྱས། ངེད་གཉིས་ཀྱིས་ཕལ་ཆེར་ཆུ་ཚོད་2་ལྷག་རིང་ཕྱི་དྲོའི་མི་འགྲུལ་བྱས་རྗེས་བོད་ཇ་ཕ་བོ་དོ་རེ་བཏུངས་པ་ཡིན། ཁོང་གིས་རི་མོའི་སྒྱུ་རྩལ་ལ་ལན་ཅིག་མཉམ་སྤྱོད་གནང་འདུག་ཁྱོད་རང་ཇ་ཟམ་གདོང་འདྲ། ང་རང་ཇ་ཟམ་གདོང་འདྲ། ཇ་ཟམ་གདོང་འདྲ་འཛམ་གླིང་ཞབས་བདེ་རེད། ད་ཇ་ཟམ་གདོང་འདྲ་ཤོག་ཡ། ཁྱོད་རང་ཇ་ཟམ་གདོང་འདྲ། ང་རང་ཇ་ཟམ་གདོང་འདྲ། ཇ་ཟམ་གདོང་འདྲ་སྨོན་ལམ་བཟང་པོ་རེད། ད་ཇ་ཟམ་གདོང་འདྲ་ཤོག་ཡ། ཁྱོད་རང་ཇ་ཟམ་གདོང་འདྲ། ང་རང་ཇ་ཟམ་གདོང་འདྲ། ཇ་ཟམ་གདོང་འདྲ་འཛམ་གླིང་ཞབས་བདེ་རེད། ད་ཇ་ཟམ་གདོང་འདྲ་ཤོག་ཡ། དེ་རིང་ས་གཞི་རྡོ་གཞི་མང་པོ་མ་དགོས། ཕ་བཟང་བུ་ཡི་འདྲེན་ས་ནང་གི་དོང་རེད། ང་ཚོའི་སེམས་ནི་དེ་ས་ཇ་ཟམ་གདོང་འདྲ། དགའ་ཤོས་དགའ་ཤོས་དགའ་ཤོས་དེ་ཇ་ཟམ་གདོང་འདྲ། ང་ཚོ་ཡོང་ས་འཛམ་གླིང་གི་ཡང་རྩེ་དེ་རེད། འགྲོ་ས་དེ་སོ་ཡི་དང་མཚམས་ཀྱི་ལོ་ངོ་སྟོང་ལ་བརྒྱུད་པ་ཡི་རིག་པ་དེ་ནི་བརྩེ་བ་དང་ཞི་བདེ་ཡི། སྐྱབས་བཅོལ་བོད་རྩོམ་ཚོགས་ལ་འཚམས་འདྲི་ཞུ་ལ་ཁོ་པ་ནས་ཚོང་གི་རྣམ་པ་ཚོ་ཀྱི་ཚེ་རིང་ཆེ་བ་དེ་ནས་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་དེ་ལ་ཕེབས་པ་དགའ་བསུ་ཞུ། ཨོ་ད་དེ་རིང་ཕྱི་ལོགས་ལ་ཡ་ཕྱིན་བྱས་གྲོགས་པོ་གཉིས་དང་ཐུག་འཕྲད་བྱུང་། ཞབས་ཏོག་ལགས་འགྲོ་ཆུ་ཚོད་པ་ཡིན་ན། ཁོ་རང་སྒྱུ་རྩལ་བ་ཞིག་རེད། རི་མོ་བ་ཞིག་རེད། དེང་དུས་རི་མོ་བ་ཞིག་རེད། སོང་ཙང་ད་ཆུ་ཚོད་ངས་ཁོང་དང་དུས་ཚོད་བཏོན་བྱས་དེ་ནས་གླེང་སློང་དུ་བཅར་འདྲི་ལེ་ཚན་དུ་བཅར་འདྲི་ལེ་ཚན་ཟེར་ནས་ད་གང་ལྟར་བརྙན་བཤད་དེ་འདྲ་ཞིག་བཟོ་གི་ཡིན། ཁོ་རང་གི་རི་མོ། དེ་ནས་ཁོ་རང་གི་ད་རྒྱབ་ལྗོངས་ཟེར་དགོས་རེད། དེ་ནས་ཁོ་རང་གི་རི་མོ་ལ་དབྱིངས་སླེབས་སྟངས་དང་དེ་འདྲས་ཀྱི་ཐོག་གི་བརྙན་བཤད་རྗེས་མ་ལེ་ཚན་གཅིག་ཏུ་གཙོ་སྐྱོང་བྱེད་ཀྱི་ཡིན། དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་དེ་ནས་འཆི་མེད་རྡོ་རྗེ་ལགས་ཁོ་རང་གི་ཨི་ཇེ་གི་ཨིན་ཊར་བིའུ་ནོག་ནོག་བྱས་རྗེས་དབྱིན་ཡིག་ཐོག་ནས་མིང་བྱང་ཡོད་པའི་ཁེ་ཉིན་བརྒྱུད་ལམ་ཅིག་ཏུ་གསར་འཛུགས་གནང་ཡོད་རེད། དེ་ནས་ཁོང་དང་མཉམ་དུ་བཅར་འདྲི་ལེ་ཚན་ཅིག་ཏུ་བྱས་ཡོད་རེད། སོང་ཙང་རྣམ་པ་ཚོས་ཡང་གུས་པས་དེ་ནས་ཁ་ཚོགས་རེ་བའི་གླེང་སློང་བྱས་པ་དེ་འདྲས་གལ་སྲིད་གསན་འདོད་ཡོད་པ་ཡིན་ན་ཁོ་རང་གི་བརྒྱུད་ལམ་TJK Interview Knock Knock དེ་བརྒྱུད་ལམ་དེ་ལ་ཡང་ཕེབས་བྱས་རྣམ་པ་ཚོས་ཡང་གསན་གཟིགས་གནང་ཐུབ་ཀྱི་རེད། དེ་ནས་ཁོ་རང་གི་ལེ་ཚན་དེ་གཙོ་བོ་ད་ཅིག་གི་བོད་སྐད་ཐོག་ནས་བཅར་འདྲི་ལེ་ཚན་བྱས་ཀྱི་དེ་འདྲས་ཀྱི་དམིགས་ཡུལ་ཞིག་རེད་ཤག་སོང་ཙང་བོད་རིགས་སྤུན་ཟླ་ཚོས་དེ་ནས་ཁོ་རང་གི་ཁེ་ཉིན་བརྒྱུད་ལམ་ཡག་ཏུ་མངགས་ཞུ་གནང་བྱས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་བ་ཡིན། ཐུགས་རྗེ་གནང་། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།